ཝེལ་ཡོད་དེ། 76་རོ་ཛི་ཝེལ་རེད་ད། དེ་ནས་ཕར་འདི་ང་ཚོ་ཇེག་སན་ཧའིཊ་འགྲོ་གི་ཡོད་ཨ། ཨ་ནི་ཁོང་ཚོ་གི་ཚོང་ཁང་དེ་དེ་ལ་འདུག་དེ། ཁོ་རང་ཟེར་མཁན་ཁོ་རང་མིན་རེད། སྦྱིན་བདག་ཁོ་རང་རེད། ཨ་ནི་ཁོ་རང་གཉིས་རེད། ཡོད་ནི་མེད་ནི། ཡང་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཨ་ནི་ད་རིང་ངེད་ཀྱི་འདི་བརྙན་ཐུང་འདི་ཨ་ནི་ཁ་སང་སྔས་མ་ངེད་ཀྱི་ད་ལྟ་འདི་གསེར་ཁང་བཟོ་བཅོས་རྒྱག་མཁན། ཨ་ནི་གསེར་བཟོ་བཅོས་རྒྱག་མཁན་དེ་འདྲ་བྱེད་མཁན་གྱི་བརྙན་ཐུང་ཞིག་བླུགས་ཡོད། ཨ་ནི་ཁོ་རང་ནམ་རྒྱུན་ད་74་74་རོ་ཛི་ཝེལ་དེ་ལ་ཁོ་བསྡད་ཀྱི་ཡོད་རེད། ད་ཁོ་ས་ཆ་གསར་པ་ལ་སྤོས་རེད་རོ། ས་ཆ་ད་ལྟ་ཁོ་གི་ས་ཆ་གཞན་པ་ལ་སྤོས་འདུག་རོ། ཐག་རིང་པོ་དེ་འདྲ་གས་མ་རེད་ཤག་ཨ་ནི་བརྙན་ཐུང་འདི་ཚང་མ་མུ་མཐུད་ནས་ཨ་ནི་གཟིགས་རོགས་གནང་། འདི་ནས་མར་ང་མཉམ་དུ་ཡོང་ཡོང་གི་བྱེད་རོགས་གྱིས། ང་འདི། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། འོ་ད་ང་ཞོགས་ཀས་ལངས་ནེག་སི་ཌེ། ཨ་ནི་འདི་སྒང་གི་བརྙན་ཐུང་འདི་ཚོ་དཔེ་ཡག་པོ་ལྟ་ཤག་ཚང་མ་ལ་བཀའ་དྲིན་ཆེ། ང་ད་ལས་ཀ་འགྲོ་བསྡད་ཡོད་ད་རིང་། ལས་ཀ་འགྲོ་བསྡད་ཡོད། ཨ་ནི་ལས་ཀ་ནས་འདི་ནས་མར་ཨ་ནི་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་དེ་ནས་སྟོན་ཆོག་ཨ་ནི་ཚང་མ་ལ་མུ་མཐུད་གཟིགས་རོགས་གནང་། དང་པོ་བྷི་རེག་ཕ་སི་ཞིག་ང་ནས་ཀོ་ཕི་ཅིག་དང་ཁ་སང་ཅིག་ཨོ་ཁེ། ཡ་ད། ད་ལས་ཀ་ཚར་ནས་ལས་ཀ་བྱེད་ས་གཉིས་པ་དེ་སླེབས་བསྡད་ཡོད། ཨ་ནི་ད་ལྟ་དུས་ཚོད་ཏིས་འདུག་ར། འདི་བསྡད་ས་སྐྱིད་མདོག་ཞུ་བར་བསྡད་ད། ལྷོད་ལྷོད་བྱས་བསྡད་བསྡད་ཡོད་དེ། ཨ་ནི་དེ་ནས་ཚུར་ད་ཀོ་ཕི་འཐུང་འཐུང་གི་སླེབས་ཡིན་པ། ལས་ཀ་ཚར་ཚུར་སླེབས་ད་དུས་ཚོད་ཡོད་འདུག་ར། འདི་ལྷོད་ལྷོད་བྱས་བསྡད་ལ་ང་ཚོ། ངའི་ལས་ཀ་བྱེད་ས་པ་རའི་ཝེ་ཊི་ལས་ཀ་བྱེད་ས་རྒྱབ་ལ་བསྡད་ས་སྐྱིད་པོ་ཞེ་པོ་ཅིག་ཡོད་རེད། དེ་ལ་བསྡད་ག་སླེབས་ཡིན་པ། ཆུ་ཚོད་5་དང་ཕྱེད་ཀ་ཙམ་མ་ཞིག་ད་འགོ་བཙུགས་གོ་མ་རེད། ད་ལྟ་ཆུ་ཚོད་5་དང་སྐར་མ་10། 5་དང་སྐར་མ་1་རེད་དོ། ད་ལྟ་ཆུ་ཚོད་ཕྱེད་ཀ་འདུག་བསྡད་བསྡད་རེད་ཤག་ད་ལྟ་ཨེ་འདྲ་བྱས་ནས་ལྷོད་ལྷོད་བྱས་ནས་ད་ལྟ་ད་ལྷོད་ལྷོད་རོ་བསྡད་ག་བྱེད་ར། ཡ་མཇུག་ནས་ད་ཡ་འདི་ཡོད་རེད་ད། ཨ་མ་རླུང་བུ་སྐྱིད་དྲགས་ཀྱི་འདུག་དེ་ལ་ཆུ་ཆུ་ལོག་ཡོད་ཚོགས་ཚོགས་དེ་ལས་ར། ཨོ་འདི་གི། ཨ་ནི། ཡུ་ཊུབ་ག་རེ་ག་རེ་བཟོ་དགོས་མེད་དེ་ཡང་ཀོ་མེན་ཊི་བྲིས་ན་འགྲིག་གོ་རེད་ད་ར། ཡུ་ཊུབ་ག་རེ་ག་ལ་བཟོས་ཅིག་ཡོད་ར་ད་སོ་སོ། ཅིག་ཀོན་ཊེན་ཊི་ག་རེ་ག་ལ་བཟོས་འདི་བཟོས་ད་འདི་བཟོས་ད་ལ་ལ་ད་ར་ཀོ་མེན་ཊི་བྲིས་ད་ར། ཡང་དེ་འདྲ་བཟོ་གི་རེད་ལ་ཡི་ད། ཨ་ཙ་མི་ཁ་ཤས་ཀྱིས་ག་ལ་འོར་ད། གསེར་ག་ཅིག་བཟོས་བཟོ་མཁན་ཞིག་ད་འོ་འདི་ག་ཅིག་ལ་སྐད་ཆ་བཤད་ཤག་ར། འོ་འདི་གསེར་འདི་ག་ཚོད་བཟོས་པས་ཨ་ནི་འདི་འདྲ་སྐད་ཆ་དྲིས་ཤག་ར། ཨ་ནི་གསེར་ཁང་ག་ཅིག་འདི་ད་ལྟ་ད་ཁོང་ཚོ་ཁོ་གི་ད་ལྟ་གསེར་ཁང་གསར་པ་ཅིག་སྒོ་ཕྱེ་གི་ཡོད་ར། ཨ་ནི་ཁོ་རང་གི་ད་ལྟ་གསེར་ཁང་འདི་གསར་པ་སྒོ་ཕྱེ་གི་འདུག་འོ་འདི་ལ་ནི་མི་ཡང་མི་ཡག་པོ་བྱས་མི་ཉམ་ཆུང་བྱས་མིན་ང་ཚོ་མི་ཉམ་ཆུང་མི་དྲང་པོ་འོ་ར། ད་དྲང་པོ་ད་བྱེད་ཀྱི་རེད། སོ་སོ་ལས་རྒྱུ་འབྲས་བརྩི་དགོས་ར། མི་དྲང་པོ་ད་ཡོད་ར། ཡིན་ནའི་གི་ང་ཚོ་ད་ཅ་ལག་མང་པོ་བཟོས་ཚར་ར། བཟོས་ཚར་དུས་མི་དེ་ཁ་ལ་འོར་ད་ཨོ་སི་འདུག་ཡག་པོ་ཡག་པོ་ཡོད་མེད་དེ་སོ་སོ་ཧ་གོ་གི་འདུག་འདི་གི། ཨ་ནི་ཚང་མ་ལོ་ལ་ཨ་ནི་མུ་མཐུད་ནས་ཨ་ནི་གཟིགས་རོགས་གྱིས་ཡུ་ཊུབ་ར། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལ་འོར་ད་ཚ་ར་ཚ་ར་སྐད་ཆ་བཤད་བསྡད་པ་ལ་ད་སོ་སོ་ཅིག་སྐྱིད་པོ་བྱེད་བསྡད་ར། སྣང་བ་སྐྱིད་པོ་འགྲོ་བྱེད་འོ་དེ་འདྲ་བྱེད་ན་ཡག་ག་འདུག་ཨ། འོ་དེ་བསམ་སོང་། ཨ་ནི་གཞན་པ་ཨ་ནི་ཁྱེད་རང་ཚོ་གི་སེམས་པ་ནང་ནས་དང་ཁྱེད་རང་ཚོ་ལ་ཡང་ག་ལ་འོར་རེ་སྐད་ཆ་འགྲོ་གི་ཡོད་ར། ད་ཅིག་ཡུ་ཊུབ་འདི་བཟོས་ད་འདི་བཟོས་ད་འདི་བྱས་བཟོས་ད་ལ་ནི་ཡོད་རེད་འགྲོ་ཅིག་ཡང་བྲིས་ན་འགྲིག་གོ་ད་ཡ། དེ་འདྲས་མ་བྲིས་དེ་འདྲས། ཨ་གི་གསེར་བཟོ་མཁན་དེ་གིས་ཁོ་རང་ད་གསེར་ཁང་གསར་པ་སྒོ་ཕྱེ་གི་འདུག་ཁོ་པ་ད་ས་ཆ་གཞན་པ་ལ་མུབ་བྱེད་ཀྱི་འདུག་ས་ཆ་གཞན་པ་ལ་ཐག་རིང་པོ་དེ་འདྲས་ད་མ་རེད་པ། ཇེག་སན་ཧའིཊ་རང་རེད་རོ། ཨ་ནི་འོ་དེ་བི་ཌི་ཡོ་དེ་ངེད་ཀྱི་སྒུག་ནས་ཞུ་རོགས་གནང་ཞུ་ཡས་ད། ང་རང་དེ་སྐྱིད་པོ་ཞེ་པོ་ཅིག་བསྡད་དེ་ཡོད་དེ། ཨ་ནི་དེ་ལས་ཀ་གཅིག་ཚར་ལས་ཀ་གཉིས་པ་དེ་སླེབས་ད་ལེ། ལས་ཀ་འཇོན་པོ་ཡོད་རེད་ཆེ་ད། འདི་ལ་རིལ་སི་འདྲ་བོ་བཟོས་བསྡད་ཀྱི་ཡོད་མཚམས་མཚམས། 2000 years later. ཡ་ད་ལས་ཀ་ཚར་ར། ནང་ལ་འགྲོ་ཏིས་རེ་སི་བྱེད། ད་འདི་ནས་ཕར་འགྲོ་བསྡད་ཡོད། ཨ་ནི་ད་རིང་དེང་སང་ཚ་བ་ཚ་པོ་ཞེ་པོ་འདུག་ད། ཚད་པ་ཚ་དྲགས་ནས། ཨོ་ལམ་ཁ་ནོར་ནས། ལམ་ཁ་ནོར་ནས་གཞན་པ་ལ་འགྲོ་བསྡད་དོ། ང་ཡན་དེ་83་ལ་འགྲོ། 82་ལ་འགྲོ་བསྡད་དོ། ཨ་མ་ཚ་བ་ཡོད་ཚ་བ་འདུག་ཤེས་ནོ། ཡ་ཡོད་ཚ་བ་འདུག་ཧ་གོ་ཡ་ཡིད་མ་ཆེས། འདི་ཚར་ར་ནི་ང་དེ་ན་དེ་ནི་མ། སྤུན་ཀྱག་བུ་མོ་གི་བུ་སྤུ་གུ་ལེན་ག་འགྲོ་དེ་ཡོད། བུ་མོ་དེ་ཇོག་གིང་འགྲོ་འགྲོ་ཡོད་འགྲོ་འགྲོ་དེ་དེ། དེ་ནས་ཚུར་འགྲོ་ར། དེ་ནས་དགོང་དག་དེ་ནས་ཕ་ནི་ང་གོ་དྲུག་ཏོ་གཟིགས་གཟིགས་གནང་རོགས་གནང་། སློབ་གྲྭ་ནས་དེ་སྐར་མ་ལེན། སྐར་མ་ཧའི་ལ་ད། དཀའ་ལས་ཁག་སོང་། སྐར་མ་སམ་མར་ཀི་ལ་སི་འགྲོ་ནས་ད་དེ་སྲུ་མོ་ལེན་ག་ལེ་ད་ང་ཚོ་བྷས་སྒུག་བསྡད་རེད། དེ་བྷས་ག་རེ་སླེབས་ཀྱི་ཡོད་ལབ་ན་Q49རེད། ད་ང་ཚོ་བྷས་སྒུག་བསྡད་རེད་དེ་ལ། བྷས་སྒུག་བསྡད་རེད། བྷས་སྒུག་མཁན་ཕ་མ་མང་པོ་འདུག་དེ། བྷས་འགྲོ་ན་ཏིས་ལས་ལྷག་དེ་ནི་མ་ཡ་བྷ་ལོག་བྷ་ལོག་ཨོ་སི་འགྲོ། འོ་དེ་གི། How you feel? You feel good? Bus ride ལེགས་ཡོད་དེ། 2000 years later. ང་རང་སབ་ཝེ་ནས་བབས་ཡིན་པ། ང་ནི་སབ་ཝེ་ནས་བབས་ད་བུ་ང་གཉིས་ཕར་ཚུར་འགྲོ་བསྡད་ཡོད། ད་ང་གཉིས་ག་པར་འགྲོ་གི་འདུག་ད་མུ་མཐུད་ནས་གཟིགས་རོགས་གནང་། ངའི་བུ། ཨ་མའི་བུ། ཨ་མའི་བུ་མཉམ་དུ་འགྲོ་བསྡད་རེད། སབ་ཝེ་ནས་འགྲོ་བསྡད་རེད། ཁོ་མགོ་ཐུག་འགྲོ་བྱེད་དེ་ཟེར། མགོ་ཐུག་འགྲོ་བྱེད། དེ་ལས་རིང་ང་ཅི་ཞིག་སོང་། མགོ་ཐུག་འགྲོ་བྱེད་དོ་ཨ་མ་བུ། ད་སབ་ཝེ་ནས་བབས་རེད། སམ་མར། དབྱར་ཁ་ར་ད་དེ་དུག་ལོག་འདི་གྱོན་རེད་ལེ། ཨ་མ་དང་བུ་གཉིས་ཆ་ར་འདི་རེད། དེ་ལ་མེན་ཧ་ཏན་སླེབས་ས་མེན་ཧ་ཏན་ལ། འོ་དེ་ཡང་ས་སྙིང་རྗེ་མོ་ཞིག་འདུག་ད་དེ་ལ་ཕྲུ་གུ་རྩེད་མོ་རྩེ་ས་འགྲོ་སྙིང་རྗེ་མོ་ཞིག་ཞིག་དེ། སྙིང་རྗེ་མོ་དཔེ་འདུག་དེ་ནས་ཧ་གོ་མ་སོང་ག་རེ་ཡིན་མིན། ཨ་ནི་བུ་ང་གཉིས་འགྲོ་བསྡད་ཡོད། ཁོ་ཨེ་ཌྲེ་སི་ཚེ་རེད་ཤག་ས་ཁོ་ང་ཧོ་ཅི་ད་འདྲེ་རེད། ང་རྩེད་མོ་རྩེ་ས་པ་སྙིང་རྗེ་མོ་བཟོས་ཤག་འདི་ག་རེ་ན་ཧ་གོ་མ་སོང་། ང་ཚོ་དེ་ཨའི་སི་ཀི་རིམ་རེད། ཨའི་སི་ཀི་རིམ་ཊ་རག་ད་ག་པར་འགྲོ་ཞིག་ལབ་དགོས། འདི་ཚང་མ་འདི་རེད། ང་ཚོ་ཀེ་ཊའུན། ཀོ་རི་ཡན་ཁ་ལག་ཟ་ས། འདི་ང་ཚོ་གི་འདི་རེད། ཀེ་ཊའུན་ཀོ་རི་ཡན་གྱི་ཁ་ལག་ཟ་ས། ཨ་ནི་བ་དེ་ག་འདྲ་མི་དེ་ག་འདྲ་རྒྱལ་སྲས་ལ་འདི་ར་ཞུ་ཡོད་ས་ར། ཨ་ནི། འདི་གང་ཚང་མ་འདིར་དེ་ཀོ་རི་ཡན་ཁ་ལག་ཟ་ཀོ་རི་ཡན། ཀོ་རི་ཡན་གྱི་འདི་ཡོད་ད་ཞག་རྩི་ཉོ་ས་དང་ཚང་མ། ཡ། འདི་དང་དེ། འདི་ཚང་མ་འདིར་ཤ་ཁ་ལག་ཌི་ལི་ཝར་བྱེད་མཁན། ང་བུ་མཉམ་དུ་རྒྱབ་ལོགས་རྒྱབ་ལོགས་འགྲོ་བསྡད་ཡོད། དེ་ལས་ད། ཀོ་རི་ཡན་གྱི་ཁ་ལག་ཟ་ས་རེད། ཀོ་རི་ཡན་ཁ་ལག་དང་པོ་སའིཌ་ཌིཤ་ར་མ། ཉ་བྱས། ཨོ་ད་དགོང་མ། ཨ་ནི་ངའི་བུ། ཨེན་ཇོ་ཡ་མ། སའིཌ་ཌིཤ། ཨོ་མ། སའིཌ་ཌིཤ་རེད། ད་ཨ་མ་དང་བུ་གཉིས། ཨེན་ཇོའི། ཅོག་ཡི་གུའི་འཁྲུངས་སྐར་ལ་ནི་ང་དང་བུ་ང་གཉིས་ད་དེ་ད་རིང་ཁ་ལག་ཟ་ལེ་རེད་ཀོ་རི་ཡན་ལ། ད་ང་ཚོ་འདི་ནས་ཀོ་རི་ཡན་ཟ་འགྲོ་དགོས་ལ་ཟ་ད་དེ་ཤེས། དེ་ད་ངའི་བུ་ང་གཉིས། ཞིམ་པོ་རེད། ནི་ང་ཚོ་འདི་ལ་ནི་ད་གོང་ས་མཆོག་གི་འཁྲུངས་སྐར་ལ་ནི་དེ་ད་ཌི་ནར་འོ་ད་ཁ་ལག་ང་དང་བུ་ང་གཉིས་མཉམ་དུ་སླེབས་རེད། ཨ་ནི་ཨེན་ཇོའི་མ། སུབ་རེད། ཊོ་ཕུ་སུབ། ཤ། ཡ་ད་ཁ་ལག་ཡིན་ད། ཨ་མ་ཁ་ལག་ཨེན་ཇོའི། སོ་གྲོད་ཁོག་རྒྱགས། Thank you. ཁ་ལག་ཟ་ཟ་ད་འགྲོ་རེད། Oh, looks yummy. ཡ་ད་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. Next day. ཨ་ནི་འདི་ངའི་དེ་ད་ལྟ་གང་བརྙན་ཐུང་ཚང་མ་མིག་སི་འདྲ་བོ་རེད་ར། ས་ག་ཚོད་ཉི་མ་གཉིས་གསུམ་གྱི་མཉམ་དུ་བསྡུས་ནས། མང་པོ་བཟོས་ར། ཡང་འདི་ཅིག་སོ་སོ་ནམ་རྒྱུན་དུ་བྱེད་དེ་ཡོད་དོན་འགྲོ་བཟོས་ར་ཅིག་འདུག་ཞུ་ཞུ་དེ་མི་འདུག་ཨ་ནི་ཡ་དང་པོ་ད་ས་ཆ་འདི་ས་ཆ་ལ་དང་པོ་ང་ཚོ་གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་ཨ་ནི་ང་དང་བུ་ང་གཉིས་ད་ག་ས་དེ་འདྲས་ཅིག་བུ་དང་ཕ་མ་ལ་སྤུ་གུ་དང་ཕ་མ་ལ་དེ་དུས་ཚོད་སྟོན་ཐུབ་ཁག་པོ་ར། ཨ་འདི་དུས་ཚོད་འདི་འདྲས་ཅིག་རག་ནས་ར། ཨ་ནི་སྟབས་བསྟུན་ནས་ཨ་ནི་ད་ལྟ་གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ། ཨ་ནི་དགོང་དག་ཁ་ལག་འགྲོ་བྱེད་ར། ཨ་ནི་ཁོ་རང་གི་ཀོ་རི་ཡན་ཁ་ལག་འདི་དགའ་བོ་རིང་རྗེས། ཨ་ནི་འོ་དེ་ལ་མཉམ་དུ་འགྲོ་ཡོང་། ཨ་ནི་ཁ་ལག་ཟ། ཨ་ནི་དེ་པར་འགྲོ་ཞིག་རྒྱག་བི་ཌིའོ་ཞིག་རྒྱག་ཨ་ནི་བརྙན་ཐུང་སྒང་དེ་ཐུང་ཐུང་ཞིག་བཟོས་ཡོད། ཨ་ནི་ཚང་མ་ལོ་ལ་བརྙན་ཐུང་དེ་མུ་མཐུད་གཟིགས་རོགས་གྱིས། ད་ད་ལྟ་ད་རིང་གཟའ་པ་སངས་རེད། གུང་སེང་རོ། ད་ལྟ་ཡང་འགྲོ་བསྡད་ཡོད་དེ་ནི་ཕ། ཨ་ན་ང་ག་པར་འགྲོ་བསྡད་ཡོད་ལབ་ན། ཡང་ང་ད་ལྟ་ངེད་ཀྱི་སྤུན་ཀྱག་བུ་མོ་ཕྲུ་གུ་ལེན་ག་འགྲོ་བསྡད་ཡོད། འོ་དེ་ཞུ་ཞུ་འགྲོ་བསྡད་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ས་དེ་ར། བྷ་སི་ཕ་གི་49། 49དེ་ལ་འགྲོ་གི་ཡ་བྷ་སི། དེ་མི་འགྲོ་དེ་ས་ད། བུ་མ་སི་ཀེ། བྷ་སི་ཨེ་དོ་ཉེ་ཞུ། བུ་ད་ལ་མ་བུ་མ་སི། It's okay. བྷ་སི་གཞན་པ་སླེབས་ཀྱི་རེད། བྷ་སི་སྒུག་བསྡད་ཡོད། བྷ་སི་སྒུག་མཁན་དང་ཤོས་ང་རང་རེད་ཤག་ལེ། ཨ་ནི་བྷ་སི་དེ་མང་དྲགས་ཡོད་ད། དེ་ཚང་མ་ཨིསི་ཨལ་མོ་སའིཌ་ལ་འགྲོ་གི་འདུག་ཨ། ཨ་ནི་ད་ལྟ་བྷ་སི་སྒུག་བསྡད་ཡོད། ད་བྷ་སི་ལ་འགྲོ་ཡ་ལ་ག་རེ་ཡོད་ཤག་གོམ་པ་རྒྱག་འགྲོ་ན་འདྲེ་ལ་འགྲིག་གོ་ར། བྷ་སི་དེ་ཏིས་ལས་ལྷག་འདུག་ད་ལྟ་དུས་ཚོད་འདུག་ཕྲུ་གུ་ལེན་ག་སླེབས། ཕ་མ་ཚང་མ་དེ་སྒུག་བསྡད། ནང་ལ་འགྲོ་ཡིན་པ། ཆུ་ཚོད་5དང་ཕྱེད་ཀ་ཟིན་འགྲོ་འདུག་ད་ལེན་ག་འགྲོ་ཡ་ཡིན། ཕྲུ་གུ་ལེན་ག་ངེད་ཀྱི་འདི་བརྙན་ཐུང་འདི། ཨ་ནི། ཁ་སང་སྔས་མ་ངེད་ཀྱི་ད་ལྟ་འདི་གསེར་ཁང་། གསེར་ཁང་བཟོ་བཅོས་རྒྱག་མཁན། ཨ་ནི་གསེར་བཟོ་བཅོས་རྒྱག་མཁན་དེ་འདྲ་བྱེད་མཁན་གྱི་བརྙན་ཐུང་ཞིག་བླུགས་ཡོད། ཨ་ནི་ཁོ་རང་ནམ་རྒྱུན་ད་74 74 རོ་སི་ཝེལ་དེ་ལ་ཁོ་བསྡད་ཀྱི་ཡོད་རེད། ད་ཁོ་ས་ཆ་གསར་པ་ལ་སྤོས་རེད་རོ། ཐག་རིང་པོ་དེ་འདྲ་གས་མ་རེད་ཤག་ཨ་ནི། འདི་བརྙན་ཐུང་ཅིག་ང་ལ་བཟོ་རོགས་བྱེད་ད་ས་ར། ཨ་ནི་སྔས་མ་ངས་བརྙན་ཐུང་དེ་འདྲ་ཅིག་བཟོས་ནས་ཨ་ནི་བོད་པ་དང་ད་མི་རིགས་འདྲ་མི་འདྲ་རོ། འདི་འདྲ་ཅིག་རྒྱབ་སྐྱོར་དཔེ་ཡག་པོ་གནང་། ཨ་ནི་ཁོ་རང་ཚོ་ལ་ད་གསེར་དེ་ཚོ་བཟོ་བཅོས་རྒྱག་ཡ་དང་ག་རེ་ཐོག་ལ་ཡིན་ནའི་ཁོ་ཌི་ཛའིན་དང་དེ་ཚོ་དཔེ་སྙིང་རྗེ་མོ་བཟོས། ཨ་ནི་ཁོ་ད་ལྟ་ད་ཚོང་ཁང་གསར་པ་ལ་ཁོ་མུབ་བྱས་བྱས། ཨ་ནི་འདི་གི་ཁ་བྱང་འདི་ལ་ངེད་ཀྱི་ཨ་ནི་འདི་བརྙན་ཐུང་འདི་ཅིག་སྟོན་དགོས་བསམ་སོང་། ཨ་ནི་ཚང་མ་ལོ། ཨ་ནི་འདི་བརྙན་ཐུང་འདི་ཚང་མ་མུ་མཐུད་ནས་ཨ་ནི་གཟིགས་རོགས་གནང་། འདི་ནས་མར་ང་མཉམ་དུ་ཡོང་ཡོང་གི་བྱེད་རོགས་གྱིས། ང་འདི་ནས་མར་འགྲོ་བསྡད་ཡོད་ད་ལྟ། ང་ཚོ་གི་འདི་ཡོད་རོ་སི་ཝེལ། རོ་སི་ཝེལ་ཡོད་དེ། 76 རོ་སི་ཝེལ་རེད་ད། དེ་ནས་ཕར་འདི་ང་ཚོ་ཇེག་སན་ལ་འགྲོ་གི་ཡོད། ཨ་ནི་ཁོ་ཚོ་གི་ཚོང་ཁང་འདི་དེ་ལ་འདུག་སྟེ། ངས་འདི་མར་སྟོན་དགོས་ལོ། ངས་ཞུ་གི་ཞུ་གི་ཕེབས་ཤོག་ཨ། དེ་76 རོ་སི་ཝེལ། ཨ་ནི་ཁ་ཕྱོགས་སའིཌ་གི་འདིར་དེ་ལ་འདུག་See, right here, 76 Roosevelt Avenue. This is the store. དེ་ནེ་པཱལ། ཨོ་དེ་རེད། Yeah, right? Right here, right? Same thing. Same. Now, wow, there we go. This, hi. Sanjay, हुनुहुन्छ? This is a new store. मैं अभी वहाँ से ना लगा लगा के आया था, लाइक दिखा रहा था एड्रेस। और ये है न्यू शॉप। ཨ་འདི་བ་ཡ་ཁོ་རང་དེ་བསྡད་ཤག नमस्ते। आमा, होस्, क्या राम्रो छ? अच्छा है। नमस्ते दीदी। ནས་ཁོ་རང་བཟོ་མཁན་ཁོ་རང་མིན་རེད། སྦྱིན་བདག་ཁོ་རང་རེད། ཨ་ནི་ཁོ་རང་གཉིས་རེད། ཡོད་ནི་མེད་ནི། ཨ་དཔེ་ཡག་པོ་འདུག་དེ་ལ། आपका दुकान बहुत अच्छा है। नया शॉप में ऐसे ही बना रहा है, देखो, नया नया। बना रहा हूँ। वाओ, ये अच्छा है बहुत। अच्छा है। माला है ये। ओह, so cute. Jet का। अच्छा है, देखो। सब लोग को मालूम है आप लोग काम कैसे करते हैं, वो तो मालूम है। बस अभी ये दिखाना है लोकेशन, नया लोकेशन कहाँ पे है। इतना दूर नहीं है ना, वहाँ से बहुत नज़दीक है। हाँ।